སྐུ་མདུན་སྐུ་གོང་མའི་གསུང་ཆོས་གསན་སའི་ཨ་མདོའི་བླ་མ་ཞྭ་དམར་དགེ་འདུན་བསྟན་འཛིན། མཁས་པ་རེད་འདུག་བ། མཁས་པ། ཨོ་དེ་གྲུབ་པའི་དབང་ཕྱུག་ཆེན་པོ་ཡིན་ས་རེད། ཞེ་པོ་ཅིག་བྱ་བྲལ་ཆེད་དུ་ཕེབས་བཞུགས་མཁན། ཨ་ནི་དགེ་ཕྲུག་དགེ་སློང་དགེ་ཚུལ་སློང་དང་ཅིག་བརྒྱ་ཕྲག་ཁ་ཤས་ཁ་ཤས་མཉམ་དུ་ལ་འདུག་གནས་ངེས་མེད་ཅིག་ཕེབས་བཞུགས་ཡོད་ས་རེད། ཨོ་ཁོང་གིས་མཛད་བཞག་པའི་ད་ལམ་རིམ་ཞྭ་དམར་ལམ་རིམ་ཞེས་ཟེར་དེ་ནང་ལོགས་ལ་ཡ། འདི་བདེ་གཤེགས་སྐུ་གཟུགས་རྩིག་ངོས་འཁྲིགས་པ་ལ། འཁྲུལ་ཞེན་པ་ཡི་སེམས་ཀྱིས་བལྟས་ན། དེ་ཐམས་ཅད་སངས་རྒྱས་བྱ་བ་མཐོང་ཟེར། ཨོ་ད་འདིའི་ག་རེ། རྒྱབ་རྟེན་གྱི་ཁ་ཡིན་ན་མདོའི་ལུང་ཡིན་ན་ཅིག་ཁ་ཤས་དྲངས་དེ་མ་ཅིག་འགྲེལ་བཤད་སྐྱོན་ཤག་དེ་ཤི་བ་སེམས་ལ་ཕན་སོང་སྟེ། དེའི་ཤི་བ་ཁོ་རང་གིས་ད་གྲངས་མེད་གསུམ་གྱི་བས་ད་ཚོགས་དཔག་ཏུ་མེད་པ་བསགས་ནས། མཐའ་ཡས་པའི་སེམས་ཅན་གྱི་ཆེད་དུ་སེམས་ཅན་གྱི་ཆེད་འབའ་ཞིག་ལ་ཨ་ནི་བསྐལ་པ་དུ་མར་བསྐལ་ཆེན་དུ་མར་ཨ་ནི་ད་བྱ་དཀའ་བའི་སྤྱོད་པ་ལ་བསླབས་ནས་དེའི་བདེན་པའི་མཐུས། ཨ་ནི་དེ་བཞིན་གཤེགས་པའི་སྐུ་གཟུགས་རི་མོ་ལ་བྲིས་བཞག་པ་ཅིག་མི་གཅིག་གིས་དད་པ་མེད་པ་བྱས་ཁོང་ཁྲོ་ཟ་བཞིན་པའི་མུ་ནས་མཐོང་པ་ཡིན་ན་ཡང་དེ་ལ་ཡང་ཨ་ནི་བསོད་ནམས་བསགས་ཡག་ཅིག་ཡོང་གི་རེད་ཟེར་གསུངས་བྱས་དུས་དེ་ད་ཞེ་པོ་ཅིག་འདུག་ག་ཧོབ་ཧོབ་བལྟས་པ་ཡིན་ན་ལས་འབྲས་ཆོས་རེད་བཟོ་འདྲ་ཅིག་ལས་མ་བྱས་པ་དང་མི་མཐུན་བྱས་པ་ཆུད་མི་ཟ་ཟེར་ཞེས་ད་འདི་ད་ཕྲ་མོའི་ཐོག་ནས་བསམ་བློ་བཏང་ཡོང་དུས་ཨ་ཙི་དེ་བཞིན་གཤེགས་པའི་ཐུགས་བསྐྱེད་དང་སྨོན་ལམ་ཟེར་མཁན་འདི་ཞེ་པོ་ཅིག་ཡིན་ས་རེད། རེད་བ་ཡ། བྱས་ཙང་ང་རང་ཚོས་སེམས་ལ་སྐྱེད་སྨོན་ལམ་བཏབ་ནས་ཅིག་བྱས་ཡ་དེ་གིས་ཨ་ནི་མ་འོངས་པ་ན་ཡང་སངས་རྒྱས་པའི་གནས་སྐབས་ལ་ཡང་ཅིག་མཐོང་ཐོས་དྲན་རེག་གི་སེམས་ཅན་གཞན་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཁོ་དེ་ཚོ་ཁྱད་མཚར་རབ་ཞིག་རེད་འདུག་བ།